འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་གཙོ་བོ་བྱས་པའི་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། སྔོན་ལ་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་ཕ་ལེ་སི་ཐན་གྱི་ནུབ་མཚོ་ཁའི་ར་མ་ལ་གྲོང་ཁྱེར་དུ་ཨི་སི་རལ་གྱི་དམག་མི་ཚོས་སྔོག་བཤེར་དང་ཕྱོགས་གཉིས་ཀྱི་རྒྱལ་སྲུང་མི་སྣ་དབར་གདོང་ཐུག་དང་ཁྲོམ་རར་མེ་སྐྱོན་བྱུང་བ་དང་། ཡུ་རོབ་རྒྱལ་ཁབ་གསུམ་གྱིས་ཕ་ལེ་སི་ཐན་རྒྱལ་ཁབ་ལ་ངོས་འཛིན་བྱས་པ་དེའི་ཤུགས་རྐྱེན་ཇི་ལྟར་བཟོ་བཞིན་པའི་སྐོར། ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་གིས་དམངས་གཙོ་དོན་གཉེར་བ་14་ལ་ཁྲིམས་ཆད་བཅད་འདུག་པའི་སྐོར་དང་། གཞན་ཡང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ཕ་ལེ་སི་ཐན་གྱི་ནུབ་མཚོ་ཁའི་ར་མ་ལ་གྲོང་ཁྱེར་དུ་ཨི་སི་རལ་གྱི་དམག་མི་ཚོས་སྔོག་བཤེར་དང་ཕྱོགས་གཉིས་ཀྱི་རྒྱལ་སྲུང་མི་སྣ་དབར་གདོང་ཐུག་དང་མེ་སྐྱོན་བྱུང་ཡོད་པ་དང་། ཡང་རྒྱ་ནག་གི་གཙོ་འཛིན་ཞི་ཡིས་རྒྱ་ནག་དང་ཨ་རབ་རྒྱལ་ཁབ་རྣམས་ཀྱི་ཚོགས་ཆེན་ཐོག་ལ་ཕ་ལེ་སི་ཐན་ལ་རྒྱབ་སྐྱོར་ཡོད་ཅེས་བརྗོད་འདུག་པའི་སྐོར་གྱི་གནས་ཚུལ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། གཟའ་ཕུར་བུའི་ཐོ་རེངས་ལ་ཨི་སི་རལ་གྱི་དམག་མི་ཚོས་ཕ་ལེ་སི་ཐན་གྱི་ནུབ་མཚོ་ཁའི་ར་མ་ལ་གྲོང་ཁྱེར་དུ་སྔོག་བཤེར་བྱེད་པའི་སྐབས་ལ། ས་གནས་ཀྱི་ཁྲོམ་ར་ཆེ་ཁག་ཞིག་ལ་མེ་སྐྱོན་བྱུང་བ་དེ་ཕ་ལེ་སི་ཐན་ས་གནས་རྒྱལ་སྲུང་མི་སྣས་བསད་ཡོད་པ་རེད། ར་མ་ལ་དང་ཨལ་བི་ར་འཛིན་སྐྱོང་ས་ཁུལ་གྱི་ས་གནས་རྒྱལ་སྲུང་གི་འགན་འཛིན་གྱིས། تعرضت حسبة رام الله. ཞོགས་པ་ཆུ་ཚོད་4་པ་ཡོལ་ཙམ་ལ་ར་མ་ལ་ཁྲོམ་ར་ནི་བཙན་འཛུལ་དམག་དཔུང་གིས་སྔོག་བཤེར་བྱས་ཙང་ཕྱོགས་གཉིས་དབར་གདོང་ཐུག་བྱུང་བ་རེད། བཙན་འཛུལ་དམག་དཔུང་གིས་ལག་འབོམ་གཡུགས་པ་དང་སོལ་རླངས་གཏོར་ཡོད། ལག་འབོམ་ནི་མི་ཚོགས་ཆེ་ས་དང་མེ་ཤོར་སླ་བའི་དངོས་པོ་དཔེར་ན་དུག་ལོག་དང་འགྱིག་གིས་བཟོས་པའི་ཅ་ལག་བཙོང་སའི་ཚོང་ཁང་གི་འཁྲིས་ལ་གཡུགས་པའི་སྐབས་ལ་ས་ཆ་དེ་མེ་ཤོར་བ་རེད་ཅེས་བརྗོད་འདུག་མེ་སྐྱོན་ཤོར་ནས་ཚོང་ཁང་དང་ཅ་ལག་མང་པོ་ཚིག་ཡོད་པ་རེད། དོན་རྐྱེན་དེའི་ཐད་རོའི་ཊར་གསར་ཁང་ལ་ཨི་ཟི་རལ་དམག་སྒར་གྱིས་དེའི་ཐད་ཞིབ་འཇུག་བྱེད་བཞིན་ཡོད་ཅེས་བཤད་པ་ལས་འགྲེལ་བརྗོད་གཞན་བྱས་མེད་པ་རེད། ར་མ་ལ་གྲོང་ཁྱེར་འཛིན་སྐྱོང་གིས་ཁྲོམ་རར་མེ་སྐྱོན་ཤོར་ནས་སྒོར་མོ་ཤེ་ཁེལ་ས་ཡ་མང་པོ་གྱོང་གུན་ཤོར་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། طواقم الدفاع المدني. ས་གནས་རྒྱལ་སྲུང་ལས་བྱེད་རྣམས་ས་ཆ་དེར་དོན་རྐྱེན་འགོ་བཙུགས་དུས་ནས་ཆུ་ཚོད་ཁ་ཤས་ནང་ལ་འབྱོར་བ་རེད། འོན་ཀྱང་ཁོང་ཚོ་ཆུ་ཚོད་1་ཙམ་ལ་བཀག་པ་རེད། དེ་དུས་ཤིང་དང་འགྱིག་ལས་བཟོས་པའི་དངོས་པོ་མང་པོ་ཡོད་པའི་ཁྲོམ་རར་མེ་ཆེན་པོ་ཤོར་བཞིན་ཡོད་རེད། གྲོང་ཁྱེར་དབུས་ལ་ཚོང་ཁང་དང་ཁྲོམ་ས་200་ཙམ་ལ་མེ་སྐྱོན་བྱུང་ཡོད། སྟབས་ལེགས་པ་གཅིག་ལ་མི་གཅིག་ཐོག་བརྩེགས་ནས་མཆོང་དགོས་བྱུང་ནས་རྨས་སྐྱོན་ཏོག་ཙམ་བྱུང་བ་ལས་སྲོག་སྐྱོན་བྱུང་མེད། དཔལ་འབྱོར་ལ་གྱོང་ནས་ཉུང་མཐར་སྒོར་མོ་ཤེ་ཀེལ་ས་ཡ་མང་པོ་ཤོར་ཡོད་རེད་ཅེས་བརྗོད་འདུག 200محل تجاري وبسطة. ཡང་གྷ་ཟ་ནང་འགྱུར་བ་གཙོ་བོ་གཅིག་ནི། བྱང་ཕྱོགས་ཇ་བ་ལི་ཡའི་དབུས་དང་ནུབ་ཕྱོགས་ཀྱི་ས་ཆ་ཁག་ནས་ཨི་ཟི་རལ་དམག་མི་རྣམས་ཕྱིར་འཐེན་བྱེད་བཞིན་ཡོད་པ་གནས་ཚུལ་ཐོན་ཡོད་པ་དང་འབྲེལ། ས་གནས་འཛིན་སྐྱོང་མི་སྣས་ས་རྡོ་དང་གྱང་རོ་མ་གཏོགས་ལྷག་མེད་པའི་ས་ཆ་དེར་ད་དུང་མི་མེད་གནམ་གྲུ་བརྒྱུད་མི་ལ་རྨས་སྐྱོན་བཟོ་ཡི་ཡོད་པར་བརྟེན། ཡུལ་མི་རྣམས་སོ་སོའི་ནང་ལ་ཕྱིར་ལོག་བྱེད་རྒྱུ་མེད་པར་སྐུལ་མ་བྱས་འདུག་ཡང་ཁ་སང་པེ་ཅིང་ནས་རྒྱ་ནག་དང་ཨ་རབ་རྒྱལ་ཁབ་ཁག་གི་མཉམ་འབྲེལ་གླེང་སྟེགས་ཟེར་བའི་བློན་ཆེན་རིམ་པའི་ཚོགས་ཆེན་གྱི་ཉིན་དང་པོར། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་དམག་འཁྲུག་དུས་ཚོད་ངེས་མེད་ལ་མུ་མཐུད་རྒྱུ་མེད་པ་དང་། རྒྱལ་ཁབ་གཉིས་ཀྱི་ཐབས་ལམ་སྣང་མེད་གཏོང་རྒྱུ་མེད་རེད་ཅེས་བརྗོད་འདུག 但这片土地上战火 དཀྱིལ་ཤར་ས་ཆ་ནི་ཡར་རྒྱས་ཆེན་པོ་འགྲོ་ཐུབ་པའི་མཐུན་རྐྱེན་འཛོམས་ཡོད། འོན་ཀྱང་དམག་འཁྲུག་མུ་མཐུད་ནས་འབྱུང་བཞིན་ཡོད། སྔ་ལོའི་ཕྱི་ཟླ་10་པ་ནས་ཕ་ལེ་སི་ཐན་དང་ཨི་ཟི་རལ་གྱི་རྩོད་རྙོག་དེ་སྡུག་ཏུ་ཞེ་དྲག་ཕྱིན་ནས་མི་མང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། དམག་འཁྲུག་དུས་ཚོད་ངེས་མེད་བར་དུ་མུ་མཐུད་རྒྱུ་མེད་པ་དང་། དྲང་བདེན་རྩ་བ་ནས་མེད་པ་བཟོ་རྒྱུ་མེད་པ། རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་སྣང་མེད་གཏོང་རྒྱུ་མེད་རེད་ཅེས་བརྗོད་འདུག་ད་དུང་གཙོ་འཛིན་ཞི་ཡིས་རྒྱ་ནག་གིས་ཕ་ལེ་སི་ཐན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་རྒྱུར་རྒྱབ་སྐྱོར་ཆ་ཚང་ཡོད་ཅེས་དང་། དེའི་ཆེད་དུ་རྒྱལ་སྤྱིའི་ཞི་བདེའི་ཚོགས་ཆེན་ཞིག་འཚོགས་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་འདུག་འོན་ཀྱང་ཟླ་བ་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྱིས་ཕ་ལེ་སི་ཐན་ལ་ཟུར་ཉན་པའི་གནས་བབ་སྔར་བཞིན་ཡོད་པའི་ཐོག་ལ་ཚོགས་ཆེན་ལ་མཉམ་ཞུགས་བྱེད་རྒྱུ་སོགས་ཐོབ་ཐང་ཁག་ཅིག་སྤྲད་པའི་སྐབས་ལ། རྒྱ་ནག་གིས་ཕ་ལེ་སི་ཐན་ལ་རྒྱལ་ཚོགས་ནང་ཐོབ་ཐང་འཕར་མ་སྤྲོད་རྒྱུ་དེ་ནི་མ་འོངས་པར་ཐའེ་ཝན་ལ་དེ་འདྲའི་ཐོབ་ཐང་ཐོབ་རྒྱུའི་ལམ་ཁ་རྙེད་སྲིད་པ་བློ་འཚབ་བྱས་པ་དང་། ཨུ་རུ་སུས་མ་འོངས་པར་ཀོ་སོ་ཝོར་དེ་ལྟར་ཐོབ་སྲིད་པ་བློ་འཚབ་བྱས་པའི་རྐྱེན་གྱིས། ཕ་ལེ་སི་ཐན་ལ་ཐོབ་ཐང་ཁག་ཅིག་སྤྲད་པ་དེ་དམིགས་བསལ་ཡིན་པ་ལས། མ་འོངས་པར་དེ་འདྲའི་ལམ་ཁ་མེད་ཅེས་རྒྱལ་ཡོངས་ཚོགས་ཆེན་གྱི་གྲོས་ཆོད་ནང་བཀོད་ཡོད་པ་རྒྱལ་འབྲེལ་མི་སྣ་ཁག་ཅིག་གིས་བརྗོད་ཡོད་པ་རེད། ཨི་ཟི་རལ་དང་ཕ་ལེ་སི་ཐན་དབར་མཐར་ཐུག་གི་དཀའ་ངལ་སེལ་ཆེད་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ལ་ཨ་མི་རི་ཀ་སོགས་རྒྱལ་ཁབ་མང་པོས་རྒྱབ་སྐྱོར་གནང་གི་ཡོད་པ་རེད། ད་ལྟ་འཕྲལ་སེལ་གྱི་དམག་འཁྲུག་གི་དཀའ་ངལ་ཆེན་པོ་དེའི་ནང་མེ་མདའ་གློད་གྲོལ་དང་མཚོན་ཆ་འཕེན་མཚམས་འཇོག་ཐུབ་ཆེད། ཨ་མི་རི་ཀ་གཙོ་བོར་གྱུར་པའི་ཨི་ཇིབ་དང་ཁ་ཏར་རྒྱལ་ཁབ་ཀྱིས་བར་འདུམ་གྲོས་མོལ་གནང་བཞིན་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། གྷ་ཟ་རུ་ཨི་ཟི་རལ་དང་ཧ་མ་སི་བར་ལ་དམག་འཁྲུག་རྒྱག་བཞིན་པའི་སྐབས་འདིར། ཡུ་རོབ་རྒྱལ་ཁབ་ནོར་ཝེ་དང་ཨ་ཡར་ལན། སྤེན་བཅས་ཀྱིས་བདུན་ཕྲག་འདིར་ཕ་ལེ་སི་ཐན་དེ་རྒྱལ་ཁབ་ཞིག་ལ་དངོས་གཞིའི་སྒོ་ནས་ངོས་ལེན་བྱས་ཡོད། ཕ་ལེ་སི་ཐན་པ་རྣམས་ཀྱིས་དེ་ལ་དགའ་བསུ་དང་ཨི་ཟི་རལ་གྱིས་སྐྱོན་བརྗོད་དྲག་པོ་བྱས་པའི་སྐོར་གྱི་གནས་ཚུལ་པད་མ་རྡོ་རྗེ་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གི་རེད། ཨེ་ཡར་ལན་དང་ནོར་ཝེ། སི་པན་བཅས་ནི་ཕ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱེད་མཁན་གྱི་རྒྱལ་ཁབ་140་ལྷག་གི་གྲས་སུ་ཞུགས་པ་རེད། Recognition is not a symbolic ངོས་འཛིན་བྱས་པ་ནི་རྟགས་མཚན་ཙམ་མ་རེད། འདི་ནི་རྒྱལ་ཁབ་དེ་དག་གིས་ཁྲིམས་དོན་དང་ཆབ་སྲིད་དམ་བཅའ་བཞག་པ་ཞིག་ཡིན། དེ་ལྟར་བྱས་པའི་མངའ་ཁོངས་དང་རྒྱལ་མཚམས། རང་དབང་རང་བཙན་བཅས་པ་དམ་བཅའི་ནང་ཚུད་ཡོད་པར་མ་ཟད། རྒྱལ་ཁབ་དེ་དག་ལ་ཁྲིམས་དང་རྒྱབ་གཉེར་གྱི་གཞོགས་འདེགས་བྱ་རྒྱུ་ཡང་བསྟན་ཡོད་ཟེར། And legislative implications for those countries. ཨི་ཟི་རེལ་ཡིས་ཐག་གཅོད་དེ་ལ་ཁོང་ཁྲོ་དང་བཅས་རྣམ་འགྱུར་བསྟན་ཞིང་། ཨི་ཟི་རེལ་གྱི་སྲིད་བློན་གྱིས་དེ་ནི་འཇིགས་སྐུལ་རིང་ལུགས་པ་ལ་གཟེངས་རྟགས་སམ་ཡང་ན་བྱ་དགའ་སྤྲད་པ་དང་གཅིག་མཚུངས་རེད་ཅེས་བརྗོད། ཨི་ཟི་རེལ་གྱི་ཉམས་ཞིབ་པ་ཁག་ཅིག་གིས་ད་རུང་དེ་ནི་འཛམ་གླིང་གི་ཀུན་སྤྱོད་ཉམས་པའི་རྟགས་མཚན་ཞིག་རེད་ཟེར། The extraordinary act. ཉེ་རབས་ཀྱི་ཆབ་སྲིད་ལོ་རྒྱུས་ནང་དུ་དམངས་གཙོ་རྒྱལ་ཁབ་ཅིག་གི་ནང་དུ་ཉིན་གཅིག་རིང་གི་ཆེས་ཡ་ང་བའི་མི་མང་སྡེབ་གསོད་ཀྱི་གནས་ཚུལ་བྱུང་བའི་སྐབས་འདིར། པ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱས་པ་ནི་ཁྱད་མཚར་གྱི་སྤྱོད་ལམ་ཞིག་རེད། དེ་ནི་ཆོ་མེད་ཁུངས་མེད་ཅིག་རེད། ངས་ད་རུང་རྒྱལ་ཁབ་དེ་དག་གི་ཐག་གཅོད་ལ་ཕྱི་འབྲེལ་དྲག་སྤྱོད་ཅེས་མིང་འདོགས་པ་ཡིན་ཟེར། Dramatically violent decision. མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ལྟར་ན། ཨི་ཟི་རེལ་གྱི་མི་འབོར་ལས་3་གྱིས་ཕྱི་ཟླ་10་པའི་ཚེས་7་ཉིན་གྱི་དོན་རྐྱེན་གྱི་རྗེས་ནས་པ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱེད་འདོད་མེད་པ་ཆགས་ཡོད། ཉིན་ལྟར་ཧ་མ་སི་ཡིས་ཨི་ཟི་རེལ་གྱི་གྲོང་སྡེ་20་ལྷག་ལ་བཙན་རྒོལ་བྱས་ཏེ་མི་1200་ལྷག་བསད་པ་རེད། དེ་ནས་བཟུང་ཨི་ཟི་རེལ་དང་ཧ་མ་སི་གི་བར་དུ་ཁྲག་དྲི་བྲོ་བའི་དམག་འཁྲུག་བྱེད་བཞིན་པ་དང་། ཧ་མ་སིས་འཛིན་སྐྱོང་བྱེད་པའི་གྷ་ཟའི་འཕྲོད་བསྟེན་ལས་ཁུངས་ཀྱིས་ད་རག་བར་དུ་པ་ལི་སི་ཐན་པ་36000་ལྷག་བསད་པར་བརྗོད་ཡོད། ཨི་ཟི་རེལ་གྱི་ཉམས་ཞིབ་པ་ཁག་ཅིག་གིས་ནི། ཡོ་རོབ་ཀྱི་རྒྱལ་ཁབ་གསུམ་གྱིས་ངོས་འཛིན་བྱས་པ་དེ་ཡིས་ཨི་ཟི་རེལ་དང་པ་ལི་སི་ཐན་རྒྱལ་ཁབ་གཉིས་ཞེས་པའི་གནད་དོན་སེལ་ཐབས་དེ་ལ་བསྐྱར་དུ་གྲོས་བསྡུར་བྱེད་དགོས་པ་བཟོས་ཡོད་ཟེར། The recognition of པ་ལི་སི་ཐན་ངོས་འཛིན་དང་པ་ལི་སི་ཐན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་འཛུལ་ཞུགས་བྱས་ནས་རྒྱལ་ཚོགས་ཀྱི་ཁོངས་མི་ཆགས་རྒྱུ་ཡིན་པའི་ལས་རིམ་དེ་གང་ནས་འགོ་ཚུགས་རྒྱུ་དང་། ག་དུས་གྲོས་མོལ་གྱི་འགོ་ཚུགས་རྒྱུ་ཡིན་པ་ལས་རིམ་དུ་ཚུད་པ་རེད། པ་ལི་སི་ཐན་རྒྱལ་ཁབ་ཚུགས་རྒྱུ་ནི་གཏན་འཁེལ་བ་རེད། ད་ནི་ཨི་ཟི་རེལ་ཡིས་པ་ལི་སི་ཐན་གྱི་རྒྱལ་ཁབ་ཚུགས་རྒྱུ་དེ་འོས་ཤོག་ཁྲི་ལོག་ལ་བརྟེན་ནས་གནས་མི་ཐུབ་པ་ཆགས་ཡོད་ཟེར། ཨ་རི་དང་ཡོ་རོབ་རྒྱལ་ཁབ་འགའ་ཞིག་གིས་གྷ་ཟ་ཁུལ་གྱི་དམག་འཁྲུག་མཚམས་འཇོག་བྱུང་ནས། ཨི་ཟི་རེལ་གྱི་མི་གཏའ་ཚང་མ་གློད་གྲོལ་བཏང་རྗེས། ཝེསྟ་བེང་གི་དང་གྷ་ཟ་གཉིས་ནི་མཐའ་མར་པ་ལི་སི་ཐན་རྒྱལ་ཁབ་ཚུགས་རྒྱུའི་ལས་དོན་སྤེལ་བཞིན་པ་རེད། དེ་དང་ལྷན་དུ་ཁོ་ཚོས་ཕྱོགས་རེ་བའི་ངོས་ནས་པ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱེད་པར་ངོ་རྒོལ་བྱེད་བཞིན་ཡོད། གཟའ་ཕུར་བུར་ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་གིས་དམངས་གཙོ་དོན་གཉེར་བ་14་ལ་ཁྲིམས་ཆད་བཅད་ཡོད་པ་དང་། མི་གཉིས་ལ་ནག་ཉེས་མེད་པ་ཐག་གཅོད་བྱས་འདུག་དེའི་ཐད་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་ཁབ་མང་པོས་དོ་སྣང་དང་སྐྱོན་བརྗོད་བྱེད་བཞིན་ཡོད། འོན་ཀྱང་རྒྱ་ནག་གིས་དེ་ནི་ཁྲིམས་ལྟར་ཐག་གཅོད་བྱུང་བ་ཞིག་དང་། རྒྱལ་ཁབ་གཞན་གྱིས་དེ་ལ་ཁ་གཡར་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་ཀྱི་འདུག་ཅེས་བརྗོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། དེ་སྔ་ཧོང་ཀོང་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཞེས་པ་ལ་ཁ་གཡར་ནས་དམངས་གཙོའི་དོན་གཉེར་གྱི་47་ལ་ཉེས་འཛུགས་བྱས་པའི་གྱོད་དོན་ཁྲོད་དུ། ནག་ཉེས་ངོས་ལེན་བྱས་མེད་མཁན་མི་16་པོ་དེ་ལ་ཚེས་གསུང་ཆོས་དེ་རེས་གཟའ་ཕུར་བུ་ཉིན་གྱི་སྔ་དྲོ་རུ་ཧོང་ཀོང་ནང་གི་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་ཐག་བཅད་འདུག་མི་16་པོ་ནང་ནས་མི་གཉིས་ལ་ནག་ཉེས་མེད་པ་ཐག་གཅོད་བྱས་ཡོད་པ་དང་། གཞན་མི་14་པོ་དེ་ལ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློང་རྒྱུ་ལ་ལྐོག་ཇུས་འཐེན་ཡོད་པའི་ནག་ཉེས་བཞི་བསྒྲུབས་ཡོད་པ་ཐག་གཅོད་བྱས་ཏེ། གཅིག་བྱས་ན་ཚེ་བཙོན་གྱི་ཁྲིམས་ཐག་བཅད་སྲིད་པ་རེད་འདུག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་དེ་སྔ་ཧོང་ཀོང་ནང་དུ་རྒྱ་ནག་གཞུང་གིས་སོ་སོ་དང་ཁ་གཏད་ཆགས་ཡོད་པའི་དམངས་གཙོའི་ལྟ་གྲུབ་འཛུགས་མཁན་ཚོས་རྩ་རྫོགས་བྱེད་པའི་ལས་འགུལ་ཞིག་ཡིན་པ་དང་། འཛམ་གླིང་གི་མ་རྩ་ལྟེ་གནས་སུ་གྲགས་པའི་ཧོང་ཀོང་གི་མཚན་ཉིད་ལ་སྔར་ལས་ལྷག་པར་དོ་ཕོག་བཏང་བ་ཞིག་རེད་ཅེས་སྐྱོན་བརྗོད་བྱེད་བཞིན་འདུག་དེ་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་ནས་བཟུང་སྟེ། ཧོང་ཀོང་ནང་གི་དམངས་གཙོའི་དོན་གཉེར་གྱི་ཚོ་ལ་ཁྲིམས་ཐག་བཅད་པའི་གྱོད་དོན་ཆེ་ཤོས་དེ་ཆགས་པ་རེད། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཞེས་པའི་མིང་འཛུགས་བྱས་པའི་ཁྲིམས་དཔོན་གསུམ་གྱིས་མི་16་ནང་ནས་མི་གཉིས་ལ་ནག་ཉེས་མེད་པའི་ཁྲིམས་ཐག་བཅད་ཡོད་པ་དེ་གཉིས་ནི། ཧོང་ཀོང་ནང་གི་ཁྲིམས་རྩོད་པ་གྲགས་ཅན་ལིའུ་ཝེ་ཚུང་དང་སྤྱི་ཚོགས་ཞབས་ཞུ་བ་ལི་ཡུས་ཤིན་གཉིས་རེད་འདུག་ཁོ་གཉིས་ལ་རེས་གཟའ་ཕུར་བུ་ཉིན་གྱི་སྔ་དྲོ་རུ་ཁྲིམས་ཁང་ནང་ནས་ཕྱི་རུ་དོན་ཆོག་པའི་ཆོག་མཆན་ཐོབ་ཡོད་ཀྱང་། གཞན་མི་14་པོ་དེ་ད་དུང་མུ་མཐུད་ནས་བཀག་ཉར་འོག་ཏུ་ཁྲིམས་ཆད་བཅད་རྒྱུ་རེད་འདུག་དེ་རིང་དོ་སྣང་བྱེད་ས་དེ་ང་མ་རེད། ཁྲིམས་ཐག་བཅད་པའི་ནང་དོན་དང་ཁྲིམས་དཔོན་དེ་ཚོའི་ཐག་གཅོད་བྱེད་སྟངས་ལ་མི་ཚོའི་ལྟ་ཚུལ་ག་རེ་ཡོད་མེད་ཐད་ལ་དོ་སྣང་བྱེད་དགོས་ཀྱི་རེད། དེ་འདྲ་བྱས་ན་ད་གཟོད་ཧོང་ཀོང་ལ་ཕན་ཐོགས་ཡོད་རེད་ཅེས་བརྗོད་འདུག་ལི་ཡུས་ཤིན་ཁྲིམས་ཁང་ནས་ཕྱི་རུ་དོན་དུས་ཁོང་རང་ད་ལྟ་སེམས་ཁམས་ལྷོད་པོ་ཡིན་པ་དང་། མི་རྣམས་ཀྱིས་ཁོང་རང་ཉིད་ལ་དོ་ཁུར་གནང་བ་ལ་ཐུགས་རྗེ་ཆེ་ཞུས་འདུག་ལིའུ་ཝེ་ཚུང་དང་ལི་ཡུས་ཤིན་གཉིས་ཆ་ནས་གྱོད་དོན་རང་གི་ཐོག་ལ་དཔྱད་བརྗོད་སྤེལ་ཐུབ་མེད་པ་དང་། རྒྱུ་མཚན་ནི་ཁྲིམས་གཏུག་གི་བརྒྱུད་རིམ་ཁྲོད་དུ་ཁོང་གཉིས་བསྐྱར་དུ་བཀག་སྐྱིལ་བྱེད་དགོས་མིན་ཐད་ལ་ད་དུང་གསལ་ཁ་མེད་པ་དང་། གལ་ཏེ་ཁྲིམས་ཁང་གིས་ཁོ་གཉིས་ལ་ནག་ཉེས་མེད་པའི་ཐག་གཅོད་དེ་ཁྲིམས་ལུགས་བཏང་པ་ཡིན་ན། ཁོ་གཉིས་ལ་བསྐྱར་དུ་ཁྲིམས་ཆད་ཕོག་སྲིད་པ་རེད་འདུག་མི་14་པོ་ལ་ནག་ཉེས་བཞི་བསྒྲུབས་ཡོད་པའི་ཁྲིམས་ཐག་བཅད་པ་དེ་ལ་ཡུ་རོབ་མནའ་འབྲེལ་དང་ཨོ་སི་ཁྲི་ལི་ཡ་གི་ཕྱི་སྲིད་ལས་ཁུངས། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་མ་ཟད། ཨ་མི་རི་ཁ་དང་ཨོ་སི་ཁྲི་ལི་ཡ། དབྱིན་ཇི། ཧྥ་རན་སི། འཇར་མན། ཨི་ཊ་ལི། ཨེ་ཡར་ལན། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ཀྱི་ཕྱི་འབྲེལ་དཔོན་རིགས་དང་། ཡུ་རོབ་མནའ་འབྲེལ་གྱི་སྐུ་ཚབ་ཚོས་ ཧང་ཀང་ཆེས་མཐོའི་ཁྲིམས་ཁང་ནང་དུ་ཕེབས་ནས་ཁྲིམས་ཐག་བཅད་པར་བཟོ་ཉེས་བྱས་ཡོད་པ་དང་། ཁོ་ཚོ་ཡི་ཁྲིམས་ཆད་དེ་ནི་ཆབ་སྲིད་ཀྱི་དམིགས་ཡུལ་ངན་པ་བཅངས་པ་ཞིག་ཡིན་པས། བཀག་ཉར་བྱས་པའི་མི་ཚང་མ་གློད་གྲོལ་གཏང་དགོས་པའི་རེ་སྐུལ་བྱས་འདུག་ཡིན་ནའི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས། 香港是法治社会。 པེ་ཅིང་ཕྱོགས་ནས་ཧང་ཀང་ཁྲིམས་འཛིན་ལས་ཁུངས་ཀྱིས་ཁྲིམས་ལྟར་ཐག་གཅོད་བྱུང་བའི་འབྲས་བུ་ལ་རྒྱབ་སྐྱོར་ཡོད་པ་དང་། གང་ཟག་སུ་གང་རུང་ཞིག་གིས་དམངས་གཙོ་ལ་ཁ་གཡར་ནས་ཁྲིམས་འགལ་གྱི་བྱ་འགུལ་སྤེལ་མི་རུང་བ་དང་། རྒྱལ་ཁབ་འགའ་ཤས་ཀྱིས་གྱོད་དོན་དེ་དང་འབྲེལ་ནས་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱེད་པར་ངོ་རྒོལ་ཡོད་ཅེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། བདུན་ཕྲག་འདིར་བྱང་ཀོ་རི་ཡ་དང་རྒྱ་ནག་གི་འབྲེལ་ལམ་ལ་བློ་འཚབ་བྱུང་ཡོད་པ་ཕྱི་ལ་གསལ་པོ་ཆགས་ཡོད་པ་དང་། དེའི་རྒྱུ་རྐྱེན་ནི་བྱང་ཀོ་རི་ཡའི་གསང་བའི་མྱུལ་ཞིབ་ཀྱི་མིས་བཟོས་འཁོར་སྐར་ཞིག་མཁའ་དབྱིངས་སུ་བཏང་བར་ཐུག་ཡོད་པའི་སྐོར་པད་མ་རྡོ་རྗེ་ལགས་ཀྱིས་གཤམ་ལ་གནས་ཚུལ་སྙན་སྒྲོན་ཞུ་གི་རེད། འདི་ནི་བྱང་ཀོ་རི་ཡ་ཡིས་ས་ཁུལ་དེ་གི་ནང་གི་ཨ་རིའི་དམག་དཔུང་ལ་ལྟ་རྟོག་གི་ཆེད་དུ་གསང་ཉུལ་མིས་བཟོས་འཁོར་སྐར་བར་སྣང་དུ་གཏོང་རྒྱུའི་ཚོད་བགམ་བྱས་པ་ཐེངས་དང་པོ་དེ་མིན། ཡིན་ན་ཡང་ཡར་འཕུར་ནས་ཅང་མ་འགོར་བར་མེ་ལྕེའི་དྲག་པོའི་ཁྲོད་དུ་འབར་གས་བྱུང་བའི་དུས་ཚོད་འདི་ནི་རྒྱུན་ལྡན་ཞིག་མིན། རྒྱ་ནག་གི་སྲིད་བློན་ནི་ཉི་ཧོང་དང་ལྷོ་ཀོ་རི་ཡ་གི་སྲིད་བློན་ལ་ཐུག་པའི་སྔོན་ཏག་ཏག་དེར། བྱང་ཀོ་རི་ཡ་ཡིས་མིས་བཟོས་འཁོར་སྐར་གཏོང་རྒྱུའི་གསལ་བསྒྲགས་བྱས། བྱང་ཀོ་རི་ཡ་ཡིས་ཁོ་ཚོ་མནའ་འབྲེལ་རྒྱལ་ཁབ་རྒྱ་ནག་གི་ཆབ་སྲིད་ལས་དོན་ཆེན་པོ་ཞིག་ལ་དཀྲུག་རྐྱེན་བཟོས་པ་ནི་མཐོང་དཀོན་པོ་ཡིན། ཡིན་ན་ཡང་དོན་དག་ཆུང་ཆུང་ཞིག་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་དཀའ་ངལ་འཕྲད་བཞིན་པ་བསྟན་ཡོད་པར་བརྗོད། North Korea is very བྱང་ཀོ་རི་ཡ་ཡི་འཕུར་མདེལ་གཏོང་འཕེན་གྱི་དུས་ཚོད་ནི་ཐབས་ཇུས་ལྡན་པ་དང་དུས་སྐབས་བཟུང་བ་ཞིག་ཡིན། ཁོ་ཚོས་སྟབས་ལེགས་ངང་མི་བྱེད་ཟེར། འཕུར་གཏོང་གི་དུས་ཚོད་དེ་ཡིས་རྒྱ་ནག་གི་སྲིད་བློན་ཅི་བྱ་གཏོལ་མེད་དུ་བཏང་། མཉམ་འབྲེལ་གསལ་བསྒྲགས་སྤེལ་ནས་ཁོ་རི་ཡ་ཕྱེད་རང་ནི་རྡུལ་ཕྲན་མཚོན་ཆ་མེད་པའི་ས་ཁུལ་དུ་བསྒྱུར་དགོས་པའི་འབོད་སྐུལ་བརྒྱབ་མ་ཐག་བྱང་ཀོ་རི་ཡ་གི་འབར་གས་དེ་བྱུང་བ་རེད། གཞུང་འབྲེལ་གསར་ལམ་ཁག་ཏུ་བྱང་ཀོ་རི་ཡ་གི་ཕྱི་སྲིད་བློན་ཆེན་གྱིས་རྒྱལ་ཁབ་གསུམ་ཀ་ལ་བྱང་ཀོ་རི་ཡ་གི་རྒྱལ་ནང་ལས་དོན་ལ་ཐེ་བྱུས་བྱས་པའི་ཁ་རྡུང་དང་། The fact that they mentioned China ཁོ་ཚོས་རྒྱ་ནག་གི་མིང་ཡང་བགྲངས་སོང་། དེ་ཡིས་ང་རང་ཧང་སང་བར་བྱས། དེ་ནི་ངས་བལྟས་ན་བྱང་ཀོ་རི་ཡ་དང་རྒྱ་ནག་གི་འབྲེལ་ལམ་ལ་དཀའ་ངལ་འཕྲད་བཞིན་པའི་རྟགས་མཚན་ཞིག་རེད་བསམ་ཡོད་ཅེས་བཤད་ཡོད། བྱང་ཀོ་རི་ཡ་ཡིས་2017གི་ལོར་རྒྱ་ནག་ལ་སྐྱོན་བརྗོད་ཐེངས་སྔ་མ་དེ་བྱས་པ་དང་། དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་གི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ལ་དམ་དྲག་བྱས་པའི་སྐབས་སུ། པེ་ཅིང་གིས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་བྱུང་བ་ཞིག་རེད། དེ་ནས་བཟུང་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཕྱིན། ད་ལྟ་རྒྱ་ནག་གིས་ཉེས་ཆད་གསར་པ་གཅོད་པར་ངོ་རྒོལ་བྱེད་པ་རེད། ཡིན་ན་ཡང་ཉམས་ཞིབ་པ་འགའ་ཞིག་གིས་དཀའ་ངལ་འཕྲད་བཞིན་པའི་རྟགས་མཚན་གཞན་དག་ཀྱང་མཐོང་ཡོད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་འདས་པའི་ལོ་ལྔ་གི་རིང་ཁིམ་ཇུང་ཨུན་ལ་ཐུག་འཕྲད་བྱས་མེད། I think that if China want and Xi Jinping especially wanted ངས་བལྟས་ན་རྒྱ་ནག་དང་དམིགས་བསལ་གྱིས་ཞི་ཅིན་ཕིང་གིས་བྱང་ཀོ་རི་ཡ་དང་འབྲེལ་ལམ་ཡག་པོ་ཡོད་པ་སྟོན་འདོད་ཡོད་ན། ཁིམ་ཇུང་ཨུན་མགྲོན་འབོད་བྱས་ཚར་བ་རེད། ཡང་ན་པེ་ཅིན་དུ་ཁྲིད་ཡོང་སྟེ་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཡོད། ཡིན་ནའང་དེ་འདྲ་གང་ཡང་བྱུང་མེད་ཟེར། And this hasn't happened. ཁིམ་ནི་ཨུ་རུ་སུ་གི་སྲིད་འཛིན་དང་ཐུག་འཕྲད་བྱས་ནས་ད་ལྟ་ཨུ་རུ་སུ་ཡིས་བྱང་ཀོ་རི་ཡ་གི་མེ་ཤུགས་འཕུར་མདེལ་བཀོལ་ནས་ཡུ་ཁུ་རེན་ལ་གཏོར་རྒོལ་གཏོང་བཞིན་ཡོད། དེ་གི་ལན་དུ་ཕུ་ཀྲིན་གྱིས་བྱང་ཀོ་རི་ཡ་གི་རྡུལ་ཕྲན་ལས་གཞི་ལ་རོགས་སྐྱོར་བྱེད་བཞིན་པ་འདྲ་ཞེས་ཨ་རིའི་གཞུང་ཕྱོགས་མི་སྣས་བརྗོད་ཡོད། ཉམས་ཞིབ་པ་ཁག་ཅིག་གིས་ནི་རྒྱ་ནག་གི་རྒྱལ་མཚམས་སུ་རྡུལ་ཕྲན་གོ་མཚོན་གསོག་སྒྲུབ་བྱས་ན་ནི་རྒྱ་ནག་བདེ་བོ་ཡོང་མི་སྲིད་པ་དང་། དེ་ནི་གཅིག་བྱས་ན་ད་ལྟའི་འབྲེལ་ལམ་དཀའ་ངལ་གྱི་གཞི་རྩ་དེ་ཡིན་སྲིད་པར་བསྟན། China is trying རྒྱ་ནག་གིས་ཁོ་ཚོ་ནི་བྱང་ཀོ་རི་ཡ་དང་དེ་འདྲའི་ཉེ་བོ་མེད་པ་སྟོན་བཞིན་པ་དང་། ཨུ་རུ་སུ་ལ་ཡང་དེ་འདྲའི་རྣམ་འགྱུར་ཞིག་སྟོན་བཞིན་པ་འདྲ་ཟེར། Some imply ཡིན་ན་ཡང་རྒྱལ་ཁབ་དེ་གསུམ་པོ་དང་ཨ་རིའི་བར་གྱི་འབྲེལ་ལམ་ནི་ཇེ་སྡུག་ཏུ་གྱུར་དང་འགྱུར་བཞིན་པ་རེད། དེར་བརྟེན་ཁོ་ཚོས་མུ་མཐུད་དུ་མཉམ་འབྲེལ་བྱེད་དགོས་པའི་རྒྱུ་མཚན་གང་མང་ཞིག་བཙལ་ཡོང་གི་རེད། 2024ལོའི་ཨ་མི་རི་ཀའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་དང་ཌོ་ནལ་ཁྲོམ་རྣམ་གཉིས་ཀྱིས་སྣུམ་སོགས་ནུས་ཤུགས་འདོན་སྤེལ་བྱེད་ཕྱོགས་དང་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་ཕྱོགས་སྐོར་ལ་སྲིད་བྱུས་རྦད་དེ་མི་འདྲ་བ་འཛིན་གྱི་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། སྲིད་འཛིན་བྷའི་ཌེན་གྱིས་ཁོང་རང་ཉིད་གནམ་གཤིས་འགྱུར་ལྡོག་སྐོར་ལ་འཛིན་པའི་ལངས་ཕྱོགས་གསལ་སྟོན་བྱས་འདུག། My administration, the United States, ངའི་གཞུང་འཛིན་གྱི་ངོས་ནས་དང་ཐོག་ནས་གནད་དོན་དེ་ང་ཚོ་གཅིག་པུ་མ་ཚད་པར་མིའི་རིགས་ཀྱི་འཚོ་གནས་ལ་འཕྲད་བཞིན་པའི་ཉེན་ཁ་ཞིག་ལ་ངོས་འཛིན་བྱས་ཡོད། for us, but for all of humanity. བྷའི་ཌེན་གྱིས་ཉི་མའི་ནུས་དང་རླུང་ནུས་ལ་སོགས་པ་ནུས་ཁུངས་ཀྱི་གདམ་ག་རྒྱ་སྐྱེད་བཏང་ཡོད་པ་མ་ཟད། ཨ་མི་རི་ཀའི་ས་ཐོག་གི་རྡོ་སྣུམ་དང་རང་བྱུང་སོལ་རླངས་སོགས་སྔོག་འདོན་གསར་སྤེལ་ཐད་ནས་ཚོད་འཛིན་བྱས་ཡོད་པ་རེད། ཡིན་ནའི་ཁོར་ཡུག་སྲུང་སྐྱོབ་པ་ཚོ་ལ་ད་དུང་འདོད་བློ་ཁེངས་མེད་པ་རེད་འདུག། Apart from just climate གནམ་གཤིས་འགྱུར་ལྡོག་གླེང་གཞི་ད་ལྟ་ཨ་མི་རི་ཀའི་ནུབ་རྒྱུད་དུ་འདབ་ཆགས་ཀྱི་རིགས་དང་སྐྱེ་དངོས་རིགས་དཀོན་པོ་འགའ་ཤས་ཡོད་རེད། དེ་ཚོ་ལ་ནུས་ཁུངས་སྔོག་འདོན་གྱི་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་རེད། ནུས་ཁུངས་གཙང་སེལ་གཅིག་པུ་ལ་བལྟས་ན་ཡོང་གི་མ་རེད། དེ་དང་མཉམ་དུ་རྡོ་སྣུམ་འབུད་རྫས་ཉུང་དུ་གཏང་དགོས་ཀྱི་རེད་ཅེས་བརྗོད་འདུག། ཁོ་ལིན་རེ་སི་གིས་གལ་ཏེ་བྷའི་ཌེན་ལ་སྤྱི་ཟླ་11པའི་ནང་དུ་འོས་ཤོག་ཐོབ་དགོས་པ་ཡིན་ན། ཁོང་གིས་ད་ཡོད་ཀྱི་སྲིད་བྱུས་ལ་འགྱུར་ལྡོག་མང་པོ་གཏང་དགོས་རེད་ཅེས་དང་། It's critical that he take action to ཁོང་གིས་རྡོ་སྣུམ་འབུད་རྫས་ཀྱི་གནད་དོན་སྐོར་ལ་དངོས་གནས་གདོང་ལེན་བྱེད་འདོད་ཡོད་པའི་ཐབས་ཤེས་འཐེན་དགོས་ཀྱི་རེད། དེ་འདྲ་བྱས་ན་ད་གཟོད་ཁོར་ཡུག་སྲུང་སྐྱོབ་པ་ཚོས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཅེས་བརྗོད་འདུག། ཡང་སྲིད་འཛིན་ཟུར་པ་ཁྲོམ་ཕུ་གཅིག་བྱས་ན་འོས་བསྡུ་ཡི་རྒྱལ་ཁ་ཐོབ་སྲིད་པ་དང་ཁོང་གི་སྲིད་བྱུས་དང་འཆར་གཞི་དེ་བྷའི་ཌེན་དང་རྦད་དེ་ཐ་དད་རེད་འདུག། We're going to ང་ཚོ་ཡིས་རྡོ་སྣུམ་སྔོག་འདོན་དང་ནུས་ཁུངས་གསར་སྤེལ་བྱེད་ཀྱི་རེད། ལམ་སང་བྱེད་ཀྱི་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནོར་སྲིད་དང་སྔོན་རྩིས་ལྷན་ཚོགས་ཀྱིས་ཁྲོམ་ཕུ་གིས་དེ་སྔ་རྡོ་སྣུམ་བཟོ་ཚོང་ཁང་ཞིག་ལ། གལ་ཏེ་ཁོང་རང་ཉིད་ལ་ཨ་སྒོར་ཐེར་འབུམ་1་གི་ཞལ་འདེབས་རག་པ་ཡིན་ན་ཁོང་རང་ཉིད་སྲིད་འཛིན་ལ་འདེམས་ཐོན་བྱུང་ཚར་བའི་རྗེས་ལ། གནམ་གཤིས་འགྱུར་ལྡོག་སྐོར་གྱི་འབྲེལ་ཡོད་སྒྲིག་སྲོལ་དག་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་དེ་བདེན་པ་ཡིན་མིན་ཐད་ལ་ཞིབ་བཤེར་བྱེད་བཞིན་པ་རེད། གང་ལྟར་ཨ་མི་རི་ཀའི་ནང་གི་རྡོ་སྣུམ་དང་རང་བྱུང་སོལ་རླངས་ཀྱི་ལས་རིགས་དེ་དག་ཁྲོམ་ཕུ་འགོ་ཁྲིད་འོག་ལ་ཡར་རྒྱས་ཤུགས་ཆེན་འགྲོ་རྒྱུ་གཏན་འཁེལ་རེད་འདུག། ཁེ་གཉེར་མིན་པའི་ནུས་ཁུངས་མནའ་འབྲེལ་ཚོགས་པའི་འགན་འཛིན་ཁེ་ཐི་རིན་སྐར་མ་གིས་བརྗོད་དོན་ལ། President Trump ཁྲོམ་གྱིས་ཨ་མི་རི་ཁའི་ནང་ཁུལ་གྱི་རྡོ་སྣུམ་དང་རང་བྱུང་སོལ་རླངས་ཀྱི་ལས་རིགས་ལ་རྒྱབ་སྐྱོར་བྱས་ནས་ཨ་མི་རི་ཁ་དེ་འཛམ་བུ་གླིང་ཐོག་ལ་ནུས་ཁུངས་རྒྱལ་ཁབ་ཆེ་ཤོས་དེ་ཆགས་བཅུག་འདོད་ཡོད་རེད། དམིགས་ཡུལ་དེ་ད་ལྟ་འགྲུབ་ཚར་བ་རེད་ཅེས་བརྗོད་འདུག། འོན་ཏེ་ཁ་ཐི་ལིན་གྱིས་ད་ལྟ་ནུས་ཁུངས་ལས་རིགས་ཚོས་བྷའི་ཌེན་ལ་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། མ་འོངས་པར་ཁོང་སྲིད་འཛིན་འདེམས་ཐོན་བྱུང་ཡོད་མེད་ལ་མ་ལྟོས་པར། ཁོ་ཚོའི་ངོས་ནས་བྷའི་ཌེན་དང་མཉམ་ལས་བྱ་རྒྱུ་ཡིན་ཞེས་བརྗོད་འདུག། We would hope that the Biden administration གལ་ཏེ་བྷའི་ཌེན་གཞུང་འཛིན་གྱིས་མུ་མཐུད་ནས་འགན་བཞེས་རྒྱུ་བྱུང་ན་དེ་སྔོན་གྱི་ཚོད་འཛིན་དེ་དག་རིམ་པས་ལྷོད་ཡངས་གཏང་ཐུབ་རྒྱུའི་རེ་བ་ཡོད། ཡང་གལ་ཏེ་ཁྲོམ་ཕུ་ལ་རྒྱལ་ཁ་ཐོབ་པ་ཡིན་ན་ད་ལྟ་གི་སྒྲིག་སྲོལ་འགའ་ཤས་ཕྱིར་འཐེན་བྱ་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག། དབྱེ་ཞིབ་པ་ཚོས་ཨ་རི་དེ་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་ཕྱོགས་ཐད་ནས་འཛམ་བུ་གླིང་ལ་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། རིང་མིན་འོས་བསྡུའི་མཇུག་འབྲས་དེས་ཨ་མི་རི་ཁ་དང་སྤྱིའི་འཛམ་བུ་གླིང་ལ་ཤུགས་རྐྱེན་ཐེབས་ཀྱི་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཝེ་རོ་ནི་ཁ་ཨི་གི་ལེ་སི་ཡས་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ནེ་ཊོ་ཚོགས་པ་བཙུགས་ནས་ལོ་ངོ་75་ཕྱིན་པའི་སྐབས་འདིར་དེའི་སྤྱི་ཁྱབ་དྲུང་ཆེས་ཨ་མི་རི་ཀས་སྣེ་ཁྲིད་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མོལ་ཌོ་ཝོ་དང་ནེ་ཊོའི་ཚོགས་འདུར་ཕྱོགས་ཕེབས་ཤིག་མཇུག་སྒྲིལ་གནང་བའི་ཉིན་དེར་ནེ་ཊོ་ནི་སྔར་ལས་ཤུགས་ཆེ་བ་དང་མཐུན་རྐྱེན་འཛོམས་པ་ཆགས་ཡོད་པ་སོགས་གསུངས་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། དེ་རིང་བར་ཉི་མ་གཉིས་ཀྱི་རིང་ཅེཀ་གི་རྒྱལ་ས་པྲག་རུ་ནེ་ཊོའི་ཚོགས་མི་རྒྱལ་ཁབ་32་ཚོའི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་སྟབས་བདེ་ཞིག་ཚོགས་སར་མང་གཙོའི་རྒྱལ་ཁབ་32་ཀྱི་སྲིད་དང་དམག་དོན་གྱི་སྒྲིག་འཛུགས་དེའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊན་བྷར་གྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་ལ་འཛམ་བུ་གླིང་འདིའི་ད་ལྟའི་གནས་སྟངས་འདིའི་སྐབས་དཀའ་ངལ་དང་ཉེན་ཁ་ཚོ་སེལ་ཐབས་དང་ཟློག་ཐབས་སོགས་ཀྱི་ཐད་ལ་ཨ་རིས་རྒྱལ་སྤྱིའི་དབུ་ཁྲིད་པ་ལ་དེ་རིང་ཡང་བསྐྱར་ཐུགས་རྗེ་ཆེ་གསུངས་གནང་ཞིང་། ཁ་ས་དེ་རིང་གི་ཚོགས་འདུ་སྟབས་བདེ་དེ་ནི་རིང་མིན་ཕྱི་ཟླ་7་པའི་ཕྱི་ཚེས་9་ནས་11་གི་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ནེ་ཊོའི་ཚོགས་མི་རྒྱལ་ཁབ་ཚོའི་དབུ་ཁྲིད་དང་བློན་ཆེན་ལ་སོགས་པ་ངོ་ཐོག་ཕེབས་ནས། མནའ་འབྲེལ་དེ་བཙུགས་ནས་ད་ལོ་མི་ལོ་75་འཁོར་བའི་དུས་ཆེན་གྱི་དགའ་སྟོན་གནང་རྒྱུ་མ་ཚད། མནའ་འབྲེལ་དེ་དེ་བས་ཤུགས་ཆེ་ལ་གཏང་རྒྱུའི་དོན་ཆེན་ཁག་ཅིག་གཏན་འབེབས་གནང་འཆར་ཡོད་པ་ཚོའི་སྔོན་འགྲོའི་གྲ་སྒྲིག་དང་བཀའ་བསྡུར་ལྷུག་པོ་གནང་དོན་ལ་ཡིན་པ་རྣམས་གང་ལེགས་བྱུང་བ་གསུངས་ཤིང་། ད་ཆ་ནེ་ཊོའི་ཚོགས་མི་རྒྱལ་ཁབ་ཚོས་སྤྱི་པའི་རྒྱལ་སྲུང་ལ་འགྲོ་སོང་དང་བསྡུ་ཆ་མང་བ་འབུལ་རྒྱུར་མོས་མཐུན་བྱུང་བཞིན་པའི་སྟེང་ལ། ནེ་ཊོའི་ཚོགས་མི་མེད་སའི་གླིང་ཆེན་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་ནེ་ཊོའི་མཐུན་འབྲེལ་ཆེ་ལ་གཏང་རྒྱུ་དང་། ཡུཀ་རེན་ལ་རོགས་རམ་ཆེན་པོ་ཞིག་གཏན་འབེབས་གནང་རྒྱུ་སོགས་པའི་ཐད་ལ་བཀའ་བསྡུར་ལེགས་པོ་བྱུང་བ་གསུངས་ཁར། མཐའ་མའི་ཐག་གཅོད་ནི་ཕྱི་ཟླ་7་པའི་ཚོགས་ཆེན་སྐབས་ལ་གསལ་བསྒྲགས་གནང་འཆར་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས་དེ་མཚུངས་གསུངས་པའི་སྟེང་ལ། ནེ་ཊོ་ལ་རྒྱལ་རབས་ལོ་རྒྱུས་ནང་གི་མནའ་འབྲེལ་གྲ་འགྲིག་ཤོས་དང་ལམ་ལྷོང་ཆེ་ཤོས་བོད་ནང་ནས། The most successful alliance in history. དེ་ཕྱི་ཟླ་7་པའི་ཚོགས་ཆེན་སྐབས་ལ་གསལ་བསྒྲགས་དང་ཐག་གཅོད་དོན་སྙིང་ལྡན་པ་གནང་རྒྱུའི་ཐག་གཅོད་འགངས་ཆེན་ཁག་ཅིག་ཁ་ས་དེ་རིང་གི་ཚོགས་འདུ་དེར་གནང་སྟེ། ནེ་ཊོའི་མནའ་འབྲེལ་ནི་སྔར་བས་ཤུགས་ཆེ་བ་དང་འགྲོ་སོང་སོགས་མཐུན་རྐྱེན་གང་ལེགས་འཛོམས་པ་ཆགས་ཡོད་པ་གསུངས་སོང་། འགྱུར་ལྡོག་གི་གནས་ཚུལ་ཆེ་བའི་གྲས་ལ་ནེ་ཊོའི་ཚོགས་མི་རྒྱལ་ཁབ་སོགས་ཀྱིས་ཡུཀ་རེན་ལ་གོ་མཚོན་ལག་ཆ་གནང་བ་ཚོ་ཨུ་རུ་སུ་ལ་གཏོར་བཤིག་གཏང་རྒྱུར་མིན་པར་ཡུཀ་རེན་རང་ཉིད་ཀྱི་སྲུང་སྐྱོབ་ཀྱི་དོན་ལ་ཨུ་རུ་སུའི་ས་ཐོག་ལ་ཡུཀ་རེན་གྱིས་འཕངས་ཆོག་པ་ལ་མོས་མཐུན་གནང་མཁན་མང་དུ་ཕྱིན་པའི་གནས་ཚུལ་ཞིག་ཐོན་གྱི་འདུག། Ukraine དེ་དག་ལ་རྒྱབ་སྐྱོར་གནང་མཁན་གྱི་ནེ་ཊོའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊན་བྷར་གྱིས་རྒྱུ་མཚན་ཞིག་གསུངས་གསལ་ལ། The right for self-defense. ད་ཆ་གཡུལ་ས་ག་པར་ཡོད་པ་གཟིགས་ན་རྒྱ་ཆེར་ཨུ་རུ་སུའི་ས་མཚམས་དང་ཉེ་བའི་ཡུཀ་རེན་གྱི་ས་ཐོག་ལ་ཡོད་དུས། ཨུ་རུ་སུའི་ས་ཐོག་ནས་ཡུཀ་རེན་ལ་ཨུ་རུ་སུས་དྲག་ཏུ་རྒོལ་དུས་ཡུཀ་རེན་གྱིས་འགོག་རྒོལ་གྱི་སླད་དུ་ཕར་འཐབ་རྒྱུར་གོ་མཚོན་ལག་ཆ་འཕངས་ཆོག་གི་མེད་ན་ཡུཀ་རེན་གྱིས་སོ་སོ་སྲུང་སྐྱོབ་བྱེད་རྒྱུ་ཁག་པོ་ཆགས་ཡོད་པ་གསུངས་བཞག། Aiding another country. ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཅེཀ་ལ་ཚོགས་ཆེན་དེར་ཕེབས་པའི་གོང་དེར་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་ཌོ་ཝར་ཕེབས་ནས། ཨུ་རུ་སུས་ཤུགས་རྐྱེན་ཆེན་པོ་སྤེལ་སའི་རྒྱལ་ཁབ་ཆུང་ཆུང་དེར་ཨུ་རུ་སུས་དཀྲོག་གཏམ་དང་གནས་ཚུལ་རྫུན་མ་སོགས་སྤེལ་ནས་དཀའ་ངལ་བཟོས་པ་ཚོ་སེལ་ཐབས་དང་། $50 million. རྒྱལ་ཁབ་དེ་གློག་གཙོ་བོར་གྱུར་པའི་བཟོ་ཚོང་སོགས་ཀྱི་ཐད་ལ་ཨུ་རུ་སུ་ལ་བརྟེན་མི་དགོས་པ་བཟོ་རྒྱུ་སོགས་ཀྱི་སླད་དུ་ཨ་རིས་ཨ་སྒོར་ས་ཡ་135་ཙམ་གྱི་རོགས་རམ་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་དང་། ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་འགོ་བཙུགས་པ་ནས་བཟུང་། མོལ་ཌོ་ཝའི་མང་གཙོའི་ཆབ་སྲིད་བརྟན་ལ་དང་ཤུགས་ཆེ་ལ་གཏང་རྒྱུར་ཨ་རིས་རྒྱལ་ཁབ་དེར་ཨ་སྒོར་ས་ཡ་774་ཙམ་གནང་ཟིན་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ལྕམ་ཇེ་ནེཊ་རའིས་ཀྱིས་རྒྱལ་ས་ཁེན་བྷེ་ར་ནས་ཝིག་ཊོ་རི་ཡ་མངའ་སྡེ་བར་ཁ་སང་ཚེས་30བར་འདས་པའི་ཉི་མ་17རིང་སྤྱི་ལེ་870ལྷག་ལ་རྐང་འཁོར་སྐོར་སྐྱོད་དེ་ལེགས་གྲུབ་བྱུང་འདུག་ཁོང་སྐུ་སྒེར་གྱི་ངོ་དེབ་ཕེ་སི་བུག་ཐོག་ལ་བོད་པ་དང་ཕ་ལེ་སི་ཐན། West Papua གནད་དོན་དྲིལ་བསྒྲགས་ཆེད་དུ་སྐོར་སྐྱོད་དུ་བྱས་ཡིན་ཅེས་འཕྲིན་བཀོད་ཡོད་པ་རེད། ལྕམ་ཇེ་ནེཊ་རའིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ནས་ལས་འགན་འཁུར་བཞིན་པ་དང་བསྟུན་ནས་རྐང་འཁོར་སྐོར་སྐྱོད་གནང་པ་དེ་ལེགས་གྲུབ་བྱུང་བར་ཝིག་ཊོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་ལྗང་ཁུ་ཚོགས་པའི་སྐུ་ཚབ་རྣམས་ཀྱིས་ཁོང་ལ་ཐུགས་རྗེ་ལེགས་འབུལ་དང་སྣེ་ལེན་གཟབ་རྒྱས་ཞུས་འདུག་ལྕམ་རའིས་ཀྱིས་འདི་ལྟར་སྣེ་ལེན་གཟབ་རྒྱས་ཐོབ་པར་བསྔགས་བརྗོད་དང་མུ་མཐུད་དུ་འདི་ལྟར་ལས་འགུལ་སྤེལ་རྒྱུ་ཤུགས་རྒྱག་རྒྱུ་ཡིན་ཅེས་གསུངས་འདུག་སྤེན་གྲོས་ཚོགས་འོག་མས་ཁ་ཊ་ལོ་ནི་ཡ་རང་བཙན་ལས་འགུལ་སྤེལ་མཁན་རྣམས་ལ་ཉེས་ཆད་ཆག་ཡང་གི་ཁྲིམས་འཆར་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཁ་ཊ་ལོ་ནི་ཡ་རྒྱལ་གཅེས་པ་རྣམས་ལ་ཉེས་ཆད་ཆག་ཡང་གི་ཁྲིམས་ལ་བརྟེན་ནས་2017ལོར་རང་སྐྱོང་ཁུལ་ཁ་ཊ་ལོ་ནི་ཡར་རང་ཐག་རང་གཅོད་དང་རང་བཙན་དགོས་མིན་གྱི་ལས་འགུལ་ལམ་ལྷོང་མ་ཕྱིན་པ་སོགས་ཁ་བྲལ་རིང་ལུགས་ཀྱི་ལས་འགུལ་ལ་སྤེན་གཞུང་གིས་དགོངས་པ་དག་རྒྱུ་ཡིན་པ་རེད། གྲོས་ཚོགས་འོག་མར་གྲོས་ཚོགས་འཐུས་མི་177གྱིས་ཉེས་ཆད་ཆག་ཡང་ལ་རྒྱབ་སྐྱོར་དང་། 172ཀྱིས་རྒྱབ་སྐྱོར་གནང་མེད་པ་ནི་འོས་ཤོག་གྲངས་ཀ་ཁ་ཤས་ཐོག་ནས་ཐོབ་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་རྒྱལ་ཡོངས་འོས་བསྡུ་ཚར་ནས་ཐོག་མའི་གྲུབ་འབྲས་ལ་གཞིགས་ན། གཞུང་འཛིན་ཨ་ཧྥེ་རི་ཁའི་རྒྱལ་ཡོངས་ལྷན་ཚོགས་སམ་ANCཡིས་ལོ་ངོ་30འི་ནང་ལ་མང་མོས་རྒྱབ་སྐྱོར་ཤོར་སྲིད་པ་རེད་འདུག་ཁ་སང་བར་དུ་ཉམས་ཞིབ་ཚོགས་པ་CSIRཟེར་བས་ཨ་ཧྥེ་རི་ཁ་རྒྱལ་ཡོངས་ལྷན་ཚོགས་ལ་འོས་ཤོག་བརྒྱ་ཆ་45ལས་ཉུང་བ་ཐོབ་རྒྱུ་ཚོད་དཔག་བྱས་ཡོད་པ་རེད། རང་དབང་ཅན་གྱི་འོས་བསྡུ་ལྷན་ཁང་གིས་གཞུང་འབྲེལ་གྱི་འོས་བསྡུའི་གྲུབ་འབྲས་ཐོན་རྒྱུར་ཉི་མ་ཁ་ཤས་འགོར་རྒྱུ་རེད་ཅེས་ནན་བརྗོད་གནང་འདུག་གཟའ་ཕུར་བུའི་ཕྱི་དྲོར་ནིའུ་ཡོག་གྲོང་ཁྱེར་ཁྲིམས་ཁང་གི་བཤེར་དཔང་རྣམས་ཀྱིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་2016ལོའི་འོས་བསྡུའི་གྲུབ་འབྲས་ལ་ཤུགས་རྐྱེན་བཟོ་ཆེད། འདོད་ཆགས་གློག་བརྙན་འཁྲབ་སྟོན་པ་དང་ལུས་འབྲེལ་བྱུང་བ་དེ་ཁ་བཀག་ཆེད་དངུལ་སྤྲད་སྐབས་ཚོང་གི་ཡིག་ཆ་རྫུན་བཟོ་བྱས་པའི་གྱོད་དོན་ལ་ནག་ཉེས་བཙུགས་ཡོད་པ་རེད། བཤེར་དཔང་12སྤྱི་མོས་ཐོག་སྲིད་འཛིན་ཟུར་པར་ནག་ཉེས་རིགས་34ཚང་མར་ཉེས་འཛུགས་བཀལ་ཡོད་པ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ནང་སྲིད་འཛིན་ཟུར་པ་ཞིག་ལ་ཁྲིམས་འགལ་ཉེས་འཛུགས་བཀལ་བ་ཐེངས་དང་པོ་ཆགས་འདུག་བཤེར་དཔང་12ཡོད་པ་རྣམས་ཀྱིས་ཉིན་གཉིས་རིང་གྲོས་བསྡུར་དང་བསམ་གཞིག་བྱས་པའི་རྗེས་སུ་ཐག་གཅོད་དེ་གནང་ཡོད་པ་རེད། སྐུ་ཞབས་ཊམ་ནི་2024ལོའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཆགས་རྒྱུ་ཚོད་དཔག་བྱེད་བཞིན་ཡོད་པ་དང་། དམངས་གཙོ་ཚོགས་པ་ནས་ཁ་གཏད་ནི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ཡིན་པ་རེད། ཁྲིམས་དཔོན་ཧུའན་མར་ཁན་གྱིས་བཙོན་འཇུག་ཉེས་ཆད་ཀྱི་ཉན་ཞིབ་ནི་ཕྱི་ཟླ་7པའི་ཚེས་11ལ་བཟོས་ཡོད་པ་དང་། ཁྲིམས་དཔོན་གྱིས་བཙོན་འཇུག་གི་ཐག་གཅོད་བྱེད་རྒྱུ་ཡིན་པ་དང་། སྲིད་འཛིན་ཟུར་པ་ལ་བཙོན་འཇུག་ཡང་ན་ལྟ་སྲུང་འོག་གློད་གྲོལ་ཐོབ་སྲིད་པ་རེད་འདུག་སྐུ་ཞབས་ཊམ་གྱི་ཁྲིམས་རྩོད་པ་བྷ་ལན་ཆ་གིས་ཐག་གཅོད་དེ་རྩིས་མེད་གཏོང་དགོས་ལུགས་ཞུས་ཡོད་ཀྱང་། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གྱིས་འབོད་སྐུལ་ལ་ངོས་ལེན་གནང་མེད་པ་རེད། ཁྲིམས་ཁང་གི་ཕྱི་ལ་ནན་པོའི་སྒོ་ནས་ཊམ་གྱི་གྱོད་དོན་དེ་ཆ་ཚང་ཚར་མེད་ཅེས་བརྗོད་འདུག་སྲིད་འཛིན་བྷའི་ཌེན་གྱིས་ཁྲིམས་ཁང་གི་ཐག་གཅོད་དེའི་སྐོར་ལ་འགྲེལ་བརྗོད་གནང་མེད། འོན་ཀྱང་སྲིད་འཛིན་འགྲན་བསྡུར་གྱི་དྲིལ་བསྒྲགས་རུ་ཁག་གིས་སྤྱི་ཟླ་11པའི་ཚེས་5ཉིན་མོའི་རྒྱལ་ཡོངས་འོས་བསྡུའི་ཉིན་མོར་འོས་འཕེན་པ་རྣམས་ཀྱིས་ཊམ་ལ་ཕམ་ཉེས་གཏོང་དགོས་ཀྱི་རེད་ཅེས་བརྗོད་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.comབརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ། སྤྱི་ཚོགས་དྲ་ལམ་གྱི་ལས་རིམ་སོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།